ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་རུ་མཇུག་སྒྲིལ་མ་ཐག་པའི་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་དང་འབྲེལ་ཤེས་རིག་གནད་དོན་གྱི་ཁག་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་གི་ནང་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་གི་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་མཉམ་ཞུགས་གནང་གི་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ཐུབ་བསྟན་ལགས་གནམ་ལོ་གསར་བ་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ལྷན་ཅིག་ཏུ། ད་ཕྱི་ལོ་2009གི་ཟླ་བ་12པ་གི་ཚེས་27ནས་31གི་བར་བཞུགས་སྒར་རྡ་རམ་ས་ལ་གི་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ད་གོ་སྒྲིག་གི་འོག་ཏུ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་དེ་རྡ་ཤོད་ཀྱི་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་དུ་འཚོགས་པ་དང་། ཕྱོགས་གང་ས་ནས་ཕེབས་པའི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། དགེ་རྒན། མཁས་དབང་250ཐམ་པ་ལྷག་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་དེ་སྤྱི་ཟླ་12པའི་ཚེས་པ་27ཉིན་ཀ་བཞུགས་སྒར་རྡ་རམ་ས་ལ་ལ་ཡ་དབུ་འབྱེད་གནང་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་སྐུ་དྲིན་བསྐྱངས་མ་ཟད་ཚོགས་འདུ་དབུ་འབྱེད་མཛད་ཡོད་པ་རེད། སྐབས་དེ་དུས་ཚོགས་ཆེན་ཐོག་ལ་མཉམ་ཞུགས་གནང་མཁན་གྱི་གྲས་སུ་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཛིན་རྣམ་པ་སོགས་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། རེད་ད། སྐུ་ངོ་ལགས་དེ་རིང་ང་རང་ཚོ་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཡང་ཅིག་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་འདི་ད་རག་བར་དུ་ད་བཙན་བྱོལ་བོད་གཞུང་གི་ཤེས་རིག་ཚོགས་ཆེན་ད་ཐེངས་ལྔ་ཚོགས་པ་རེད། ད་ཐེངས་ལྔ་པ་དེ་ནི་ད་ཁ་སང་གཞི་ནས་མཇུག་སྒྲིལ་མ་ཐག་རེད། ཁ་སང་གཞི་ནས་མཇུག་སྒྲིལ་མ་ཐག་པའི་འདི་ཚོགས་ཆེན་འདི་གི་སྟེང་དུ་ཅིག་གྲོས་ཆོད་གཙོ་བོ་ག་རེ་བཞག་ན་མདོར་བསྡུས་ཀྱི་ངོ་སྤྲོད་ཅིག་གནང་རོགས། ད་ལྟའི་ཚོགས་ཆེན་འདིའི་ཐོག་ལ་ཡ་གྲོས་གཞི་དོན་ཚན་བཞི་ཡོད་རེད། ལགས་སོ། གྲོས་གཞི་དོན་ཚན་བཞི་པོ་དེའི་དང་པོ་དེ་ང་ཚོ་འདི་རེད། ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་ནས་གཉིས་པ་དེ་ཨིན་ཇིའི་སྐད་ཡིག་དང་ཨ་ནི་དེང་རབས་ཀྱི་སློབ་ཚན་འདི་གས་དེ་ག་འདྲས་ཡར་རྒྱས་བཏང་དགོས་འདུག་ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་ང་ཚོའི་ད་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ནོར་ཨ་ནི་ཡ་རབས་སྤྱོད་བཟང་འདིའི་ཐོག་ལ་ཡ་ཨ་ནི་ག་འདྲས་བྱས་བྱས་ད་ཉམས་རྒུད་དུ་མི་འགྲོ་བ་ཅིག་གནང་དགོས་ཀྱི་འདུག་ཨ་ནི་གསུམ་པ་དེ་ཨ་ནི་བར་ལམ་ནས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོའི་སྤྱི་ཚོགས་ནང་ལ་ད་རིགས་གཅིག་རྐང་འཛིན་ཐོན་མཁན་དེ་ཉུང་ཉུང་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་དེའི་ཐོག་ལ་ཡ་ཤུགས་རྒྱག་དགོས་ཡ། དེ་སྔ་དེའི་ཐོག་ལ་འཐུས་ཤོར་དུ་བལྟས་ཕྱིན་བསྡད་ཡོད་པའི་གི་ཨ་ནི་བཀའ་སློབ་དུ་ཕེབས་ཡོད་རེད། དེའི་ཐོག་ལ་ང་ཚོས་ཨ་ནི་དེ་རེད་ཅིག་ག་རེ་ཟེར་དགོས་རེད། གཙོ་བོ་གྲོས་གཞི་བཞི་བཞག་པ་རེད། དེ་འདྲ་སོང་ཙང་ད་སྙིང་བསྡུས་ར་བ་དེ་དོན་ཚན་དང་པོ་དེ་སྒང་ལ་ཡ་གཙོ་བོ་དེ་ད་ཚོགས་ཆེན་བཞི་པའི་ཐོག་ལ་བཞག་བཞག་པའི་ཤེས་ཡོན་སྲིད་བྱུས་དེ་ད་སློབ་གྲྭ་ཚང་མའི་ནང་ལ་ཡ་ལག་ལེན་བསྟར་དགོས་ཀྱི་འདུག་ལྷག་པར་དུ་ཡང་ཨ་ནི་འདིའི་ནང་ལ་ཡ་ཨ་ནི་གསུངས་བཞག་པ་འདི་གས་འདི་དགེ་རྒན་ཚོས་ཨ་ནི་རྒྱུད་ལ་ཡ་ཡག་པོ་མཁྱེན་པ་བྱེད་ཡ་དོན་དག་ལ་ཡ་ཨ་ནི་འདིའི་ནང་ལ་དགེ་རྒན་གྱི་ལས་འགན་ག་རེ་རེད། འོ་འདི་གས་གསུངས་བཞག་པ་དེ་ཚོ་ཨ་ནི་ཟབ་སྦྱོང་སྤྲད་དགོས་ཡ། ཨ་ནི་རྒན་ལགས་རྣམ་པ་སོ་སོའི་ཐོག་ནས་ཡིན་ནའི་ཐུགས་སྣང་གནང་དགོས་ཡ། འོ་དེ་གནང་དགོས་འདུག་ཟེར་བྱས་ད་གཙོ་བོ་ར་བ་འདི་རེད་དང་། ཨ་ནི་འདིའི་ཐོག་ནས་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད་ད། ཅིག་སློབ་ཁྲིད་བྱེད་ཕྱོགས་ཐོག་ལ་ཨ་ནི་སློབ་ཚན་བཞག་ཕྱོགས་ཐོག་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསྐྱར་བཅོས་གནང་ཡ་ཡིན་ནའི་འདྲ་འདུག་གང་ཅིའི་ཐོག་ལ་ད་ཟབ་སྦྱོང་གནང་ཡ་དང་འོ་དེ་ཚོ་གནང་དགོས་འདུག་ཟེར། ད་གཙོ་བོ་ར་བ་ཅིག་བསྡུས་བསྡུས་ར་བ་ཞུས་པ་ཡིན་ན་དེ་འདྲ་རེད་ཅིག་རེད། འདི་ནས་ཨིན་ཇི་བསླབ་ཡ་དེའི་ཐོག་ལ་ཡ་རྒན་ལགས་རྣམ་པ་ཚོས་ཀྱི་ཨ་ནི་ཨིན་ཇི་བསླབ་པའི་སྐབས་ལ་ཡ་ཨ་ནི་སྐད་ཡིག་འདི་ཨ་ནི་ཨིན་ཇི་རང་གི་ཐོག་ནས་ཨ་ནི་བསླབ་གནང་བ་མ་གཏོགས་ཅིག་ཡང་ཨིན་ཇི་བསླབ་པའི་སྐབས་ལ་སྐད་ཡིག་ང་རང་ཚོའི་སྐད་ཡིག་ཡིན་ནའི་འདྲ་འདུག་ཡང་དེ་མིན་པའི་ལུང་པ་གཞན་པའི་དཔེར་ན་རྒྱ་གར་སྐད་ཡིག་ཡིན་ནའི་འདྲ་འདུག་དེ་འདྲའི་བེད་སྤྱོད་བཏང་ཡ་དེ་ཨ་ནི་བྱས་ན་འགྲིག་གི་མི་འདུག་ཨ་ནི་དེ་ཡིན་གཅིག་མིན་གཅིག་ང་རང་ཚོའི་སྐད་ཡིག་རང་བེད་སྤྱོད་བཏང་དགོས་འདུག་ཨ་ནི་དེ་ནས་བོད་ཡིག་ཡར་རྒྱས་བཏང་ཡ་དང་ཨིན་ཇི་ཡར་རྒྱས་བཏང་ཡ་གཉིས་ཀའི་ཐོག་ལ་ཡ་ཕྲུ་གུ་ཚོའི་ནང་ལ་ཡ་རྩོམ་བྲིས་མང་པོ་བྲིས་བཅུག་ཡ། ཨ་ནི་བགྲོ་གླེང་དང་ཨ་ནི་དེ་འདྲའི་ཡང་སེ་བྱེད་ཡ། ད་གང་ལྟར་ཕྲུ་གུ་ཚོའི་རྒྱུད་ལ་ཡ་ཨ་ནི་བོད་ཡིག་དང་ཨིན་ཇི་གཉིས་ཀའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དེབ་ཀློག་ཡ་དང་ཨ་ནི་སོ་སོས་བྲིས་ཡ་ལ་ཡ་གོམས་གཤིས་འཇགས་པ་བྱེད་དགོས་ཡ་དེ་ནི་གལ་ཆེན་པོ་ཞེ་པོ་ཞིག་འདུག་ཟེར་བྱས། ད་གཙོ་བོ་གཅིག་དེ་རེད། ཨ་ནི་དེ་ནས་ད་ཅིག་སློབ་གྲྭའི་ནང་ལ་ཡ་ཨ་ནི་ད་ལྟ་ཅིག་ཤེས་རིག་ལས་ཁུངས་ནས་ཨ་ནི་མདུན་ལམ་སློབ་སྟོན་པ་འདུག་ཟེར་སློབ་གྲྭ་སོ་སོ་ནང་གོ་སྒྲིག་ཡོད་རེད། ཨ་ནི་དེ་ཡོད་བསྡད་པ་དེ་ད་དུང་ཨ་ནི་ཡར་རྒྱས་བཏང་ཡ་དང་ཨ་ནི་སློབ་གྲྭ་སོ་སོའི་ནང་ལ་ཕར་ཕྱིན་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མདུན་ལམ་སློབ་སྟོན་དེ་ཚོ་ཡག་པོ་གནང་དགོས་ཡ། ལྷག་པར་དུ་ཡང་ཨ་ནི་མཐོ་སློབ་ལ་ཡང་ཕེབས་བསྡད་མཁན་དེ་ཚོའི་ཐོག་ལ་ཡིན་ནའི་སློབ་གསོ་སྐྱོན་ཡག་དོན་དག་ལ་ཡང་མདུན་ལམ་སློབ་སྟོན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་དེ་ཤུགས་ཆེ་སྤེལ་དགོས་ཡ། འོ་དེ་གནང་དགོས་འདུག་ད་ཡ་རབས་བཟང་སྤྱོད་ཐོག་ལ་ཡིན་ན་ཨ་ནི་ང་རང་ཚོའི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ནང་གསུངས་བཞག་པ་ཨ་ནི་སྐྱེས་བུ་དམ་པའི་རྣམ་ཐར། ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕེབས་བཞག་པ་འདི་ག་དེ་སློབ་གྲྭའི་ནང་དུས་ནས་དུས་སུ་ཡང་དང་ཡང་དུ་ཕྲུ་གུ་ཚོ་ལ་ཡ་ཨ་ནི་གསན་བཅུག་ཡ་དང་། ཨ་ནི་གསན་པ་ཙམ་དུ་མ་ཡིན་པའི་དེའི་སྒང་ལ་ཡ་བགྲོ་གླེང་གནང་བཅུག་ཡ། འོ་དེ་འདྲ་གནང་དགོས་ཡ། ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ཕྲུ་གུ་ཚོས་ལྟ་ཀློག་ཐུབ་པའི་སྒྲུང་དང་དེ་འདྲས་ཨ་ནི་ཅིག་ཡོད་པའི་ཨ་ནི་བྱིས་པའི་དེབ་དེ་འདྲས་ཨ་ནི་ཡང་སེ་པར་སྐྲུན་བྱེད་དགོས་ཡ། འོ་འདུག་སེ་རེད། ཨ་ནི་དེ་ནས་རིགས་གཅིག་རྐང་འཛིན་ཐོག་ལ་ཡ་ཨ་ནི་ད་ཅིག་སློབ་གྲྭ་རང་ནང་ནས་ཕྲུ་གུའི་བསམ་བློ་ནང་རིགས་གཅིག་རྐང་འཛིན་བྱེད་དགོས་ཡ། ཨ་ནི་རིགས་གཅིག་རྐང་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་རྒྱུས་སྟོན་དེ་ཡག་པོ་བྱེད་དགོས་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པའི་ཨ་ནི་སློབ་གྲྭའི་སྐབས་ནས་རང་ཨ་ནི་ཅིག་ཕྲུ་གུའི་ཐོག་ལ་ཡ་ཨ་ ཉམས་ཞིབ་དེ་གས་གནང་བྱས་སྤུ་གུའི་རིག་རྩལ་ལ་གཞིགས་པའི་ཨ་ནི་དེ་ཚོ་ལ་ཡ་ཅིག་སློབ་གསོ་སྐྱོན་སྟངས་ར་བ་དང་ག་འདྲ་ག་འདྲ་ཅིག་སྐྱོན་དགོས་འདུག་ད་གང་ལྟར་སློབ་གྲྭའི་ནང་ལ་ཡོད་དུས་ནས་རིགས་གཅིག་རྐང་འཛིན་བྱེད་ཡག་གི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་ཅིག་སྤེལ་དགོས་འདུག་ཨ་ནི་དེའི་དོན་དག་ལ་ཡ་ཨ་ནི་རིགས་གཅིག་རྐང་འཛིན་གནང་ནས་ཨ་ནི་ཐོན་བསྡད་པའི་རིགས་གཅིག་རྐང་འཛིན་པ་དང་ཨ་ནི་ཁྱད་མཁས་པ་དེ་ཚོ་སློབ་གྲྭའི་ནང་གདན་འདྲེན་ཞུས་བྱས་ཁོང་རྣམ་ཚོ་ལ་ཡ་རིགས་གཅིག་རྐང་འཛིན་གནང་སྟངས་ག་འདྲས་གནང་དགོས་པ་རེད། རིགས་གཅིག་རྐང་འཛིན་གནང་པ་ཡིན་ན་ཨ་ནི་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ཡིན་ནའི་ཨ་ནི་མར་གསུང་བཤད་གོ་སྒྲིག་བྱེད་ཡག་དེ་ནས་རིགས་གཅིག་རྐང་འཛིན་ཐོན་ཟིན་པ་དེ་ཚོའི་ནང་ནས་ཕུལ་དུ་ཕྱིན་པ་དེ་གས་དེ་གས་ཨ་ནི་ལོ་རྒྱུས་ཕྱོགས་སྒྲིག་བྱེད་ཡག་དང་མང་ཚོགས་ནང་ལ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། མཁྱེན་རྟོགས་ཡོད་པ་བཟོ་ཡག་འོ་དེ་འདྲ་གནང་དགོས་འདུག་ཟེར་བྱས་ད་ཚུར་སྙིང་བསྡུས་རེ་བསྡུས་པས་ན་འོ་དེ་འདྲ་རེ་ཞིག་རེད། རེད་ལགས་སོ། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཨ་ནི་ད་རིང་ད་ཤེས་རིག་ཚོགས་ཆེན་འདིའི་ཐོག་ལ་ཡ་ཚོགས་ཞུགས་པ་ཁྱོན་མི་250་ཙམ་ཅིག་ལྷན་ཞུགས་གནང་ཡོད་ས་རེད། ཁོང་ཚོ་དེ་གའི་གཙོ་བོ་སུ་སུ་རེད། ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་ཁོང་རྣམ་ཚོ་སློབ་གྲྭ་ཁག་བརྒྱད་ནས་ང་ཚོས་འདི་གདན་འདྲེན་ཞུས་ཡོད་རེད། ལགས་སོ། ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་28་ཡོད་རེད། དེ་ནས་རྡ་སྟེང་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་18། མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་གཉིས། བལ་ཡུལ་གྱི་ནང་ཡོད་བསྡད་པའི་ང་ཚོའི་བོད་པའི་སློབ་གྲྭ་ཁག་13། དེ་ནས་སམ་བྷོ་ཊའི་གི་ཁྱབ་ཁོངས་སློབ་གྲྭ་ཁག་13། དེ་ནས་མཐོ་སློབ་ཁག་གསུམ་བཅས་བརྩི་གི་ཡོད་རེད། དེ་ནས་དགོན་པ་ཁག་དང་སྒེར་ཁག་གི་སློབ་གྲྭ་དྲུག་བཅས་བྱས་སློབ་གྲྭ་ཁག་འདི་གས་ནས་སྤྱིར་བཏང་སློབ་གྲྭ་སྐོར་སོགས་རེད། རྩ་བའི་སློབ་གྲྭ་བདུན། ཡན་ལག་བཅས་པ་བཅས་སློབ་གྲྭ་འདི་གས་འདི་ནས་གདན་འདྲེན་ཞུས་ཡོད། སློབ་གྲྭ་དེའི་སྒང་ལ་ཡ་སློབ་གྲྭ་84་འདུག་ཅེས་ཆགས་བསྡད་ཀྱི་འདུག་ནང་གསེས་ཀྱི་སློབ་གྲྭ་གཅིག་གྲངས་ཀ་རེ་བརྩིས་པ་ཡིན་ན་84་ཆགས་བསྡད་ཀྱི་འདུག་འདི་གས་ནས་ང་ཚོས་ད་གདན་འདྲེན་ཞུ་ཡ་དེ་ལ་ཡ་དབུས་བོད་སློབ་འཛིན་ཚོགས་ནས་གདན་འདྲེན་ཞུས་པ་དེ་ལ་ཡ་67་གདན་འདྲེན་ཞུས་ཡོད་རེད། དྲུག་ཅིག་ཕེབས་ཐུབ་མ་སོང་། ལགས་སོ། ཨ་ནི་ད་ལྟ་ཕེབས་པ་དེ་ལ་61་རེད། ཨ་ནི་བོད་ཁྱིམ་ནང་ནས་72་ལ་ཡང་ང་ཚོ་མགྲོན་འབོད་ཞུས་པ་རེད། དེའི་ནང་ནས་གསུམ་ཅིག་ཕེབས་ཐུབ་མ་སོང་། ཨ་ནི་དེ་ནས་མ་སུ་རི་བོད་ཁྱིམ་ནས་22་ང་ཚོ་གདན་འདྲེན་ཞུས་པ་རེད། དེ་གའི་ཆ་ཚང་ཅིག་ཕེབས་ཤག་ཨ་ནི་དེ་ནས་བལ་ཡུལ་སློབ་གྲྭའི་ནང་ནས་33་གདན་འདྲེན་ཞུས་པ་རེད། དེའི་ནང་ནས་གཅིག་དགོངས་པ་ཞུས་བྱས་ཕེབས་ཐུབ་མ་སོང་། ཨ་ནི་དེ་ནས་སམ་བྷོ་ཊ་སློབ་གྲྭ་ནང་ནས་36་ང་ཚོ་མགྲོན་འབོད་ཞུས་པ་རེད། མགྲོན་འབོད་ཆ་ཚང་བྱས་བྱས་ཕེབས་ཤག་ལགས་སོ། སྐུ་ངོ། མཐོ་སློབ་ཁག་ནས་ལྔ་གདན་འདྲེན་ཞུས་པ་རེད། ཁོང་རྣམ་ཚོ་ཆ་ཚང་ཕེབས་ཤག་དགོན་པ་ཁག་དང་དུ་བ་ནས་ནི་དགུ་ལ་ཡང་མགྲོན་འབོད་ཞུས་པ་རེད། ཁོང་རྣམ་ཚོ་ཆ་ཚང་འདྲ་པོ་ཅིག་འདུག་ཕེབས་ཤག་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་ནས་བཞི་ང་ཚོ་མགྲོན་འབོད་ཞུས་པ་རེད། གཅིག་ཕེབས་ཐུབ་མ་སོང་། རེད། ཨ་ནི་འདིའི་ཐོག་ལ་ཡ་ད་ལྟ་ཤེས་རིག་གི་མདུན་ལམ་སློབ་སྟོན་པ་གཉིས་དང་། ཨ་ནི་དེ་ནས་ལྡི་ལིའི་དོན་གཅོད་ནང་ལ་ཡོད་བསྡད་པའི་ང་ཚོའི་ཨ་ནི་དེ་ཅིག་ཡོད་རེད། ཤེས་རིག་ལས་འཛིན་པ་གཅིག་ཡོད་རེད། ཁོང་རྣམ་ཚོ་ཁོང་གདན་འདྲེན་ཞུས་པ་རེད། རེད། དོན་དག་ལ་ཡང་ང་ཚོའི་ཁྱོན་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་གི་ཨ་ནི་སྐུ་ཚབ་248་དང་། དེའི་སྒང་ལ་ཡང་ཤེས་རིག་གི་ཨ་ནི་མདུན་ལམ་སློབ་སྟོན་པ་གཉིས་དང་། ཨ་ནི་ཤེས་རིག་ལས་འཛིན་གཅིག་བྱས་བྱས་ཁྱོན་248་ང་ཚོས་མགྲོན་འབོད་ཞུས་པ་རེད། དེའི་ནང་ནས་238་ཅིག་ཕེབས་ཐུབ་ཤག་ལགས་སོ། ཨ་ནི་སྐུ་ངོ་ལགས། ད་འདི་ཚོགས་ཆེན་འདི་གའི་སྐོར་ནས་ཡང་བཀའ་འདྲི་ཅིག་ཞུས་ན། ད་ཚོགས་ཆེན་དང་པོ་དེ་ད་1964་གི་ལོ་རེད། ད་བཙན་བྱོལ་དུ་ཕེབས་ནས་ལོ་5་གི་རྗེས་སུ་ཚོགས་འདུག་དེ་ནས་ད་གཉིས་པ་དེ་ཡང་ད་ལོ་8་ཀྱི་རྗེས་སུ་ཚོགས་ཆེན་དང་པོ་ཚོགས། ད་1972་ལོ་ལ་ཚོགས་འདུག་གསུམ་པ་དེ་ཡང་དེ་ནས་བཟུང་སྟེ་ལོ་13་གི་རྗེས་ནས་ཚོགས་འདུག་ད་བཞི་བ་དེ་ལོ་15་གི་རྗེས་ནས་ཚོགས་ནས་2003་གི་བར་དུ་ཚོགས་འདུག་འདི་འདྲ་བྱས་ན་ཅིག་ཚོགས་ཆེན་རེ་རེ་ཚོགས་ཡ་གི་དུས་ཚོད་ཅིག་རིང་ནས་རིང་དུ་འགྲོ་ཡ་གི་སྣང་བ་འདྲ་བོ་ཞིག་འདུག་ར། ཡིན་ན་ཡང་ཚོགས་ཆེན་ཐེངས་ལྔ་བ་འདི་ད་ཚོགས་ཆེན་ཐེངས་བཞི་བ་ཚོགས་ནས་ལོ་6་གི་རྗེས་སུ་ཚོགས་དགོས་ཡ་ཅིག་ལམ་སང་ཅིག་ཚོགས་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ག་འདྲ་ཅིག་ཅིག་ནས་མཐོང་བ་ཡིན་ན། ད་དེ་ད་ལྟ་ལམ་སང་ཚོགས་ཟེར་ན་ད་དུང་ལོ་1་ཕར་འགྱངས་བསྡད་ཡོད་རེད། རེད། རྩ་བའི་ད་ལྟ་ང་རང་ཚོ་ད་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ཡོད་བསྡད་པའི་སློབ་གྲྭ་ཁག་གི་ཤེས་ཡོན་གྱི་གནས་ཚད་འདི་གའི་ཐོག་ལ་ཡང་ཉམས་ཞིབ་བྱེད་ཡག་དང་། དེ་མར་ཉམས་རྒུད་མ་འགྲོ་ཡག་གི་དོན་དག་ལ་ཡང་ད་བཀའ་བསྡུར་གནང་སའི་སྡིངས་ཆ་གཙོ་བོ་གཅིག་ཡོད་ན་མེད་ན་གཅིག་ང་ཚོ་ཤེས་རིག་ཚོགས་ཆེན་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙང་ནས་དེ་སྔ་ང་ཚོ་ད་ཅིག་དུས་ཚོད་གཏན་འབེབས་ར་མེད་པ་བྱས། ཨ་ནི་ཅིག་ང་རང་ཚོ་རང་གི་ད་གོ་སྒྲིག་ག་དུས་བྱས་བྱས་ར་བ་ཅིག་དེ་འདྲས་རེ་ཅིག་རེད་བསྡད་ཤག་བྱས་ཙང་ཤེས་རིག་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་པའི་སྐབས་ལ་ཡ་ཨ་ནི་དེ་བྱས་པ་རེད། ག་རེ་ཟེར་དགོས་རེད། ལོ་15་ད་ཤེས་རིག་ཚོགས་ཆེན་ཚོགས་མ་ཐུབ་པ་བྱུང་ཡོད་དུས་ཙང་ནས་ད་འདིའི་བར་དུ་ང་ཚོའི་ཉམས་ཆག་ཞེ་དྲག་ཕྱིན་ཡོད་རེད། ཉམས་ཆག་ཕྱིན་ཡོད་ཕྱིན་འདུག་ཟེར་སྤྱིར་བཏང་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཞེ་པོ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལོ་15་ཙམ་ཅིག་ཤེས་རིག་ཚོགས་ཆེན་ཚོགས་མ་ཐུབ་དུས་ད་དེ་ཞེ་དྲག་གི་དེ་ཛ་དྲག་གི་རབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཞུས་པ་ནང་བཞིན་ཨ་ནི་ཉམས་ཆག་ཞེ་པོ་ཕྱིན་ཤག་ཟེར་གསུང་གི་ཡོད་ཙང་། ཨ་ནི་ཚོགས་ཆེན་བཞི་པ་ཚོགས་དགོས་ཡ་དམིགས་ཡུལ་གཙོ་བོ་དེ་ཉམས་རྒུད་ཕྱིན་བསྡད་པ་འདི་ག་འདྲ་ཕྱིན་འདུག་ག་རེ་བྱས་ནས་ཕྱིན་འདུག་འདིའི་དོན་དག་ལ་ག་རེ་བྱེད་དགོས་ཀྱི་འདུག་དེའི་དོན་དག་ལ་ཡ་ཚོགས་ཆེན་བཞི་པ་དེ་ཚོགས་པ་རེད། བྱས་ཙང་ཚོགས་ཆེན་བཞི་པའི་སྐབས་ལ་ག་རེ་ཞུས་པ་རེད་ཟེར་ན། ད་ཚོགས་ཆེན་འདི་ཞེ་པོ་ཅིག་འདུག་ནར་འགྱངས་ཕྱིན་པ་ཡིན་ན། ཨ་ནི་དེ་ཏོག་ཙམ་ཅིག་ང་ཚོ་འཐུས་ཤོར་ཆེན་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་ཚོགས་ཆེན་བཞི་པ་དེའི་ཐོག་ལ་ཡ་ལོ་ལྔའི་སྔ་རྗེས་ལ་ཚོགས་ཆེན་ཚོགས་ཡག་གི་གྲོས་ཆོད་ཅིག་བཞག་ན་ཟེར། དེའི་སྐབས་དེ་ལ་ལོ་ལྔའི་སྔ་རྗེས་ལ་ཡ་ཚོགས་ཆེན་ཚོགས་ཡག་གི་གྲོས་ཆོད་བཞག་པ་རེད། རེད། དེ་སོང་ཙང་ད་ལྟ་ཨ་ནི་ཚོགས་ཆེན་བཞི་པ་ཚོགས་ནས་ལོ་བཞི་ལོ་དྲུག་གི་རྗེས་ལ་མགྱོགས་པོ་ཚོགས་དགོས་ཡག་གི་གནས་སྟངས་འདྲ་པོ་དེ་ཆགས་པ་རེད། རེད། ད་ཡིན་པས་ནས་དེ་དུས་གྲོས་ཆོད་ནང་ག་རེ་བཞག་ཡོད་ཟེར་ན། ལོ་ལྔའི་རྗེས་ལ་ཚོགས་ཆེན་རེ་ཚོགས་ཡག་དང་། ཨ་ནི་དེའི་བར་དུ་ལ་ཡ་ཨ་ནི་འགན་འཛིན་ཚོགས་འདུ་ཐེངས་གཉིས་ཚོགས་དགོས་འདུག་ཟེར་བྱས། ད་གྲོས་ཆོད་འདི་འདུག་བཞག་པ་རེད། ད་ཡིན་ནའི་2008ཀྱི་ལོ་ལ་ཚོགས་ཆེན་ཚོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་ད་ལོ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་བཙན་བྱོལ་སླེབས་ནས་ལོ་50ཐམ་པ་འགྲོ་གི་ཡོད་པ་གཅིག་དང་། ལོ་50ཐམ་པའི་གི་ཨ་ནི་འགྲོ་བའི་གི་ཉམས་མྱོང་གི་ཨ་ནི་ད་ཅིག་ང་རང་ཚོའི་ལས་གཞི་སྤེལ་དགོས་ཡོད་དུས་ཙང་ནས། ཡང་དེ་དུས་ཡང་བསྐྱར་ང་ཚོ་གི་ཡན་ལག་རྣམ་པ་མང་པོ་ཅིག་གདན་འདྲེན་ཞུ་དགོས་བྱུང་པ་ཡིན་ན། ཨ་ནི་ཡང་སྤྱི་བཏང་འགྲོ་སོང་རེད། ཨ་ནི་ད་ག་ནང་བཞིན་དུས་ཚོད་རེད། ཨ་ནི་སློབ་གྲྭའི་ནང་གི་ཨ་ནི་ག་རེ་ཟེར་དགོས་རེད། འཛིན་གྲྭ་ཚོགས་དུས་དང་ཨ་ནི་དེ་འདྲ་མང་པོ་ཅིག་ཐོག་ནས་ཨ་ནི་སྟབས་འགྲིག་གི་མེད་པ་སོང་ཙང་། ཨ་ནི་ད་ལྟའི་གི་ཚོགས་ཆེན་འདི་དང་སྟབས་བསྟུན་བྱས་ང་ཚོ་ལོ་གཅིག་མར་ཕྱི་བཤོལ་